ཞོགས་པ་བདེ་ལེགས། བཀྲ་ཤིས་བདེ་ལེགས། And then ད་ང་ཚོ་དེ་ཕ་གི་རྒྱལ་ས་ནས་ཚུར་ཕར་པིང་ལ་ས་ཆ་དེ་སླེབས་ར། དེ་རིང་དེ་སྙིང་རྗེ་རེད་འདུག་འདི་ཆོས་ད་ན། གནམ་གཤིས་གྲང་མོ་ཨོ་སི་ད་ན། ཕལ་ཆེར་ང་རང་ཚོ་ཡང་ཕ་ཡུལ་འདྲ་བོ་རེད་ཤག་ད་གནམ་གཤིས་ད་གྲང་མོ། འདི་ད་དུང་དེའི་སྒང་ལ་ང་ཚོ་ཏོག་ཙམ་སྔ་པོ་སླེབས་ས། ཡང་ལེ་ཤོད་སྒྲོལ་མ་རང་བྱུང་ལྷ་ཁང་རེད་ཤག་དེ། སྒྲོལ་མ་རང་བྱུང་བི་ན་གོ་ཚུ་རང་བྱུང་བྱུང་ཡ་ལ་སོ། ན་ང་རང་གུ་ལེ་པུ་རུ་ཐི་མ་ན་སེ་ལ་མ་སེ་ལ་ང་རེ། སྒྲོལ་མ་མི་ནུ་ནི་ཉ་མོ་མོ་གཏོང་ཡ་གོ་མ་རེད། དེ་བཞིན་བའི་ཐེམ་ཆུང་ན་ཏེས། ཁ་ཆེ་ལ་ཨའི་ཨའི་ཨུ་རེ་མོ། ཨོ་བྲོ་ཆེ། ཨོ་ཏེ་རུ་ཁྱེར་ཐོང་མ་ཡོད་ནི། ཏེས་ཨོ་ཟོ་ཨོ་ཟོ། ཨོ། དེ་ན་རང་བྱུང་། རང་བྱུང་སོང་། མེ་ཤམ། རང་མ་ཉ་གོ་མ་ཆེ་གོ་མ། ད་མི་ནང་གི་འགྲེལ་བཤད་རིག་ནང་ཚོ། ཞོགས་པའི་སྔ་མོ་ནས་བདེ་ལེགས། གནམ་གཤིས་གྲང་མོ། ད་ཡང་ད་ཡང་འདུག་ཚང་མ། ཡ། ཡ་མ་དེ་སྟེ་སྒུག་སྟེ། ད་ང་ཚོ་ནས་ཇ་གི་ཇ་གི་དེ་ནས་ཡར་འགྲོ་གི་ཡོད། རྡོ་རྗེ་གདན་གཉིས་པ་ཉིད་ཙམ་དང་རྡོ་རྗེ་གདན་གཉིས་པ་ཉིད་ནང་ན་རྡོ་རྗེ་གདན་ནང་ལ་སངས་བཅོམ་ལྡན་འདས་སངས་རྒྱས་མི་ནི་ཅོག་ར་མི་རེད། ཅེས་པ་སློབ་དཔོན་པདྨ་འབྱུང་གནས་སངས་རྒྱས་མི་ནི་ཅོག་ར་ཏིང་ངེ་དང་། ཧོ་ལ། སློབ་དཔོན་པདྨ་འབྱུང་གནས་སངས་རྒྱས་མི་ནི་ཨོ་ཙི་ཉེ་རུང་། ཨ་ཟུ་ར་ད་བུ་ཉེ། ཨ་ཙི་གལ་ལ་ཉོ་ཀོ་ལ་ཡ། སློབ་དཔོན་པདྨ་འབྱུང་གནས་ཨ་ཡ་དྲག་པོ་མ་ར་ཏི་ཀ་ག་ད་ད། ཚེ་དངོས་གྲུབ་ཐོབ་པ་རེད། ཚེ་དངོས་གྲུབ་ཐོབ་ད་ཅིག་ཨ་ཡ་མོ་ཨོ་ཙི་ཕེབས། ཨོ་ཙི་ཕེབས་ཀོ་ལ་ཡ། ང་དང་ཉོ་ཨོ་ཙི། བ་ཡོ་གོ། རྒྱ་མ་དེ་ནོ་མ་རེད། སྐྱེས་བུ་བ་ཚར། ཨོ་རྒྱ་མ་ཞིག་ཨོ་ནུ་སྐྱེ་སོ་ནི་མེད་རེད། ཨོ་ནུ་སྐྱེ་ཡ་གླང་ནི་ཟེར་ཨོ་ནུ་ཤེས་སོ་ནི་མེད། ཨོ་ནུ་ཤེས་གོ་ལ་གེབ་སི། བག་ཚ་ཏིང་ངེ་ཉིན་ཡ་ཅིག་ཨོ་ནུ་ཤི་ཚུགས་ཞུ་ཅེས་བག་ཚ་ཅིག་ཆེ་ཐུར་ཉེ་མེད་རེད། བག་ཚ་ཆེ་དུས་ས་ཅིག་བག་ཚ་ཅིག་ཨོ་སོང་། ཕར་ཕུང་ཉེ་མེད་ཨོ་སོང་ཕམ་ཏིང་ཉེ་དང་ཕར་ཏིང་ཉེ་དང་། ཨོ་སོང་ཡ། ཨོ་སོང་ཟག་ཟེ་འོང་ཉེ་མེད་ང་དང་། སློབ་དཔོན་པདྨ་འབྱུང་གནས་ཨོ་ཟོ་ཕེབས་རྒྱ་ཅིག་དེ་ཤ། མཁའ་འགྲོ་གོ་ཡོན་ཏན་གང་པོ་ཚང་ནི་ཉེ་པའི་མཁའ་འགྲོ་བསྟེན་ནི་ཉེ་མ་རེད། ཨོ་ཅིག་མཁའ་འགྲོ་བསྟེན་ཉེ། མཁའ་འགྲོ་བསྟེན་ས་ཨོ་ཟོ་ཕྱག་རྒྱ་གོ་མཁའ་འགྲོ་བསྟེན་གོ་ལས་ང་དང་ཟིན་ལ། ཚིག་གན་དུ་ཉོ་གོ་ལས། བ་ཡུལ་ཡང་ལ་ཞིག་གི་བྲག་ཕུག་ཏུ། ཡང་དག་བདེ་གཤེགས་སྙིང་པོ་སྒྲུབ་པའི་ཚེ། ཞེས་ཟིན་ལ། ཡང་ལ་བདེ་གཤེགས་སྙིང་པོ་སྒྲུབ་པའི་ཚེ། བར་ཆད་བགེགས་རྣམས་འདོད་ཆགས་ཕུར་པས་བསྒྲལ། ཕྱག་རྒྱ་ཆེན་པོའི་དངོས་གྲུབ་བརྙེས་ཏེ་ཐོབ་ཉིད་དུ། སྙིང་པོ་ལས་ང་དང་ཟིན་ལ། ཨོ་ཟོ་བ་ཡང་ལ་ཞིག་གི་བྲག་ཕུག་ཨོ་ཟོ་ཨ་སུ་རའི་བྲག་ཕུག་ག་ཅིག་ཕྱག་རྒྱ་ཆེན་པོ་ནི་སྟེང་ལ་ཅིག་བར་ཆད་གསུམ་ར་སོང་ཉེ་མ་རེད། ཀླུའི་བར་ཆད་ནི་ཅིག་བཙན་གྱི་བར་ཆད་ཨོ་བར་ཆད་བར་ཆད་གསུམ་ར་གོ་ལས། གང་པོ་ལུང་པ་གང་པོ་དང་ཀིམ་གི་ཅིག་སྨན་ནང་མ་ར་སོ་ནང་ཨོ་ཟོ་ཅིག་ནང་ག་བྲིམ་ནས་ཤི། མི་ནང་ག་བྲིམ་ནས་ཤི། བྲིམ་ནས་ཤི་ཡུ་ཐུག་གོ་ཡང་ཅིག་ང་དང་ཟིན་ལ་སློབ་དཔོན་པདྨ་འབྱུང་གནས་སི་ཐང་གི་ཨོ་ཟོ་ཕྱག་རྒྱ་ཆེན་པོ་བསྟེན་ནུ་གོ་བར་ཆད་ར་སོ་ནི་ཡིན་ཡ་ཅིག་མི་ནང་དགེ་ཕྲུག་དེ་རྒྱ་གར་མཐོང་རྒྱ་གར་ཚོ་ཅིག་ཕུར་པ་གོ་ང་དང་ལུང་ནི་བ་ཤི་ཐན་ཨོ་ཟོ་རྡོ་རྗེ་ཕུར་པ་སྒྲུབ་ཡ་ཅིག་བར་ཆད་པ་ཅིག་གང་པོ་མི་ནུ་ཅིག་སོ་ཡོང་བར་ཆད་གང་མི་ནུ་ཅིག་སོ་ཅིག་ནང་ངོ་དང་ནང་མི་ཚོ་ཅིག་སྨན་དང་སྨན་དང་ནང་ནང་ར་ཨ་ཅིག་བཀྲ་ཤིས་པ་ར་ཅིག་ཟིན་གྱི་ནང་དང་སློབ་དཔོན་པདྨ་འབྱུང་གནས་ཨོ་ཟོ་ཕྱག་རྒྱ་ཆེན་པོ་ནི་ཕྱག་རྒྱ་ཆེན་པོ་བསྟེན་ཡ་ཅིག་མཁའ་འགྲོ་བསྟེན་ཡ་སེ་ས་ཆ་ཆེན་པོ་གོ་ང་དང་ཟིན་གྱི་ལ་སངས་རྒྱས་སོ་ཡོང་སློབ་དཔོན་པདྨ་འབྱུང་སངས་རྒྱས་སོ་ནི་ཅིག་ཟིན་གྱི་ཆ་དང་། ད་དེ་ནི་མ་བྲག་ཕུག་བྱས་ཚར་ནས་དེ་ནི་མ་དེ་རྣལ་འབྱོར་མ་ཅིག་བྱས་ཡོད་རེད། དེ་ནི་མ་འགྲོ་དགོས་དེ་ནང་ཚ་མ་བབས་ཚར་ཡིན། བྲག་ཕུག་བྱས་ཚར་ནས་ཀྱི་ཁོང་རྣམས་དེ་ནི་མ་ཡོང་གི་འདུག་ད་དེ་རིང་ང་ཚོ་ད་ན་བར་ལ་ཉིན་གཉིས་པ་ཆགས་བསྡད་ས་རེད། ཨ་ད་ཉིན་ཤས་མ་ཡིན། ད་ཉི་མ་ཁ་ཤས་ལ་ན་ཡང་གནས་ཁ་ཤས་བྱས་ནས་ནི་ལོག་ཡ་ཡིན། རྡོ་རྗེ་ཕག་མོ་ནི་དེ་ནས་མཇལ་ཚར་སོང་། མོ་ཊར་དེ་བཞག་ནས་དེ་ངས་གནས་ཆེན་འགྲོ་ཕ་གི་ནས་སྐོར་ར་བརྒྱབ་སྟེ་རྣལ་འབྱོར་མ་བྱས་ཕག་མོ། ནས་མ་བྱས་ནི་ཚ་སྟ་ད་ན། ང་ཚོ་ད་ངས་ཞོགས་ཇ་མ་འཐུང་ལེ་རེད། ཞོགས་པའི་ཡང་འདི་མོ་ཊར་འཇམ་ཆ་ནས་ཀ་ག་གི་རེད་ལ་ཡི་དུ་ར་ལམ་ཁ་ལ། ཨ་ནི་ཅ་ཅིག་དེས་སྔ་པོ་འགྲོ་བ་ལ་ང་ཚོ་སྔ་པོ་དེ་ཡིན། ཨ་ནི་འདི་ནས་བྱས་ཚ་སྟ་ན་ཡང་ད་ཞོགས་ཇ་ཅིག་འཐུང་བ་དང་པོ། ད་ས་ཆ་དེ་ཚོ་དཔེ་སྐྱིད་པོ་རེད་ཤག་ད་འདུག་བ་ལ། དེ་ཕ་གི་རྒྱལ་ས་ཆེན་ཚུགས་དེ་ཐག་རིང་པོ་དེ་ཁུ་སིམ་པོ་འདུག་ལ། ཞོགས་ཇ་འཐུང་ས་གི་དེ་ད་ན་བྲག་ཕུག་གི་མ་ནི་དེ་འགྲམ་ན་འདུག་ར། ང་ཚོ་ཞོགས་པའི་སྔ་པོ་གང་ཡང་མ་འཐུང་ལེ། རུམ་གྱི་ཀླུའི་འདམ་ལྟ་བུ་ཉེ་ཅིག་གོ་ཟིན་ཡང་དང་ཅིག་གོ་ཨུམ་ད་ཅིག་ཤེས་མི་རྣམས་དང་སྐུ་གཟུགས། སྐུ་གཟུགས་ཡོངས་རྫོགས་དེ་ཤེས་མི་རྣམས་ཅིག་དང་ཨོ་ཚོ་གནས་ཤེས་ཡང་མ་ནི་ནས་སྐུ་གཟུགས་ཡོངས་རྫོགས་ར་ཤེས་ན། ཡིན་ན་ན་བ་ཤི། ང་ཚོ་ཞིག་དང་ཧ་གོ་ན་ནི། ཁོང་གི་གྲུབ་ཅི་ཤོང་ཉིན་ནོ་ཚ། དེ་པར་ཆེ་དམ། ག་ལེ་ས་པར་མ་ཆེ་བི་ཆེ་ཆེ། ག་ཅི་ག་ཉ་ཉ་ཨུ་མོར་ཅེ་ཉ་ནི་གུ་རོ། ཨེ་ཅི་ཉ་ནི། སེ་ར་དམ་མེ་ཐེ། ས་པ་ས་པ་མི་ནག་པ་ཏོ། ཁྱེད་པར་ང་ཚོ་དང་མ་རུ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དེ་གང་མ་དང་ངེ། ང་ཚོ་ཉག་ག་ཁྱེད་བ་ཡོད་ཅི་སྲིད་ལས་དང་། ང་འདྲ་སོ་མ་གན་མ་སོ་ས་ཡང་ག་བ་ཐབ་པོ་དེ་ག་ཁྱེད་སོ་སོ། ཡ། ཨོ་གུ་རུམ་གྱི་དབུ་ཞྭ་གཉིས་ཏོག་ཙམ་སྨོན་ལམ་བཏབ་བོ། ཡམ་མ་ནོ་ཉ། ཨོ་ན་གུ་རུམ་གྱི་དབུ་ཞྭ་དེ། ཨོ་ཡུ་རུ་ཅི་དེ། ཨ་ཁུ་ཨོ་ནི་ཡུ་རུ་ཏོག་ཙམ་ཕོ་ལས་དེ་མ་ལ་བ། ཨོ་ཅི་གུ་རུམ་གྱི་དབུ་ཞྭ་གཉིས། དབུ་ཞྭ་ཨོ་ཅི། ཨོ་ཅི། གུ་རུམ་གྱི་དབུ་ཞྭ་ཨོ་ཅི། ཨོ་ཅི་སྨོན་ལམ་རྣམ་དག་ཅིག་བཏབ་དང་། ཕྱག་རྒྱ་ཆེན་པོ། དང་པོ་ཕྱག་རྒྱ་ཆེན་པོ་གཅིག་པོ་གི་སྒྲུབ་པ་གནང་འདི་བྲག་ཕུག་ནང་ལ་བཞུགས། དེ་ནས་བར་ཆད་བརྩམས་ནས་ལོ་3་གྱི་བར་དུ་ལ་དཔེ་ཆུ་ཆར་པ་མ་བབས། དེ་ནས་དཔེ་ཐན་པས་བྱུང་། དེ་ནས་གུ་རུ་རིན་པོ་ཆེ་གིས། དེ་ནས་གུ་རུ་རིན་པོ་ཆེ་གི་ཞལ་སློབ་ཀུན་ལ་ཀུན་བཟང་དང་བྱིན་རླབས་ཇེ་གསལ་ཟེར་གྱི་གཉིས། དེ་ནས་ཁོ་རང་ཕྱག་ཡིག་བཏང་ནས་ནཱ་ལེནྡྲ་གཙུག་ལག་ཁང་དེ་དུས་ང་ཚོ་ད་ཁོ་རང་སློབ་དཔོན་མང་པོ་བཞུགས་ཡོད་རེད། མཁན་པོ་དང་སློབ་དཔོན་མང་པོ་བཞུགས། དེ་ལ་དེ་ནས་ང་དེ་ནང་བཞིན་འདི་ལ་སྒྲུབ་པ་བརྒྱབ་དགོས་ཏེ་བར་ཆད་བརྩམས་ནས་ང་དཔེ་མི་སྲིད་བར་ཆད་འདུག་ག་རེ་བྱེད་དགོས་རེད་ཟེར་ནས་ཡི་གེ་བཏང་ནས་ཁོང་ཚོ་གཉིས་ལ་གསེར་བྲེ་རེ་རེ་ཁུར། དེ་མ་བཏང་དེ་བལ་ཡུལ་སྔོན་མ་བལ་ཡུལ་ནས་རྒྱ་གར་འགྲོ་ས་ལམ་ཁ་དེ་ནས་ལམ་ཁ་གོམ་པ་རྒྱབ་ནས་འགྲོ་དགོས། དེ་ཡ་ཨུ་མ་ནི་ཟེར་བན་ཅང་ཅིག་ཡོད། དེ་ནས་མར་བཅད་ནས་འགྲོ་དགོས། དེ་མར་སླེབས་ནས་དེ་ནས་མ་གི་ལ་ནཱ་ལེནྡྲ་གཙུག་ལག་ཁང་ལ་དེ་ནས་སློབ་དཔོན་ལམ་ཆེན་ཐམས་ཅད་གྲོས་བྱས་ནས་གུ་རུ་རིན་པོ་ཆེ་གི་ཕྱག་བྲིས་ལ་དེ་ནས་ཁོ་ཚོ་གྲོས་བྱས་ནས་དེ་ནས་ད་དེ་ལ་ཡང་དག་ལ་དེ་ནས་ཕུར་པ་དགོས་ཀྱི་འདུག་ཕུར་པ་མཉམ་དུ་བསྒྲུབས་ན། དེ་ད་འདི་རུ་ཡང་དག་དང་ཕུར་པ་གཉིས་ཟེར། དེ་ང་ཚོ་ད་ལྟ་ང་ཚོ་ད་ཁོ་རང་དགེ་བའི་བཤེས་གཉེན་བླ་མ་རྣམ་པ་སོགས་ཀྱིས་གསུང་གི། ཡང་དག་ཚོང་པ་ལྟ་བུ་ལ་བསྐྱར་མ་ཕུར་པ་ལྟ་བུ་དགོས་ཟེར། ཁོ་རང་ཁོ་རང་ཟེར་གྱི་འདུག་ཕུར་པ་དང་ཡང་དག་དང་ཕུར་པ་གཉིས་མཉམ་དུ་བསྒྲུབས། དེ་ནས་ང་ཚོ་ད་ལྟ་བར་ཆད་ལམ་སེལ་ནང་ལ་ཀུན་ཡང་མེ་ཏོག་པད་མ་སྐྱེས་ཟེར་གྱི། བར་ཆད་ཟློག་འདི་འདི་རུ་རེད་ད་ནི། དེ་ནས་དེ་མ་ནས་ཡ་དེ་ནས་བྱིན་རླབས་ཇེ་གསལ་དང་ཀུན་བཟང་ཁྱོད་ལ་གཉིས། ཕུར་པ་གི་བསྟན་བཅོས་བསྣམས་ནས་ཕེབས། དེ་ནས་ཕུར་པ་དེ་ལ་ནི་དེ་ནས་དེ་ནས་ཁོ་རང་གཞུང་གང་ཡང་ཆར་བབས་ཕུར་པ། ད་ད་ལྟ་སྟོང་ཚར་རེད་མ་གཏོགས་སྔོན་མ་ཨ་སུ་ར་དེ་འདྲ་ཡིན་པས་ཡ། འདི་རི་འདི་རྩེ་ལ་ད་ལྟ་གསང་ཁང་འདྲ་པོ་བཟོས་བཞག་ཡོད་རེད་མ་གཏོགས་སྔོན་མ་རྡོ་ཕུར་ཨ་འདི་ལ་ཕུར་པ་གི་དབལ་དེ་ལ་ཡོད། ཆར་པ་བབས་ཕུར་པ་གི། དེ་ནས་འདི་ཆར་བབས་པ་དེ་ནས་བཀྲ་ཤིས་པ་ཡོང་། དེ་ནས་ཀུན་ཡང་མེ་ཏོག་པད་མ་སྐྱེས། དེ་ནས་ཆར་བབས་ལོ་ལེགས་པ་བྱུང་། དེ་ནས་གུ་རུ་རིན་པོ་ཆེ་ཟེར་བ་ཡང་དག་དང་ཕུར་པ་གཉིས་མཉམ་དུ་གྲུབ་ཡོད་དེ་ག་དེ་ནས་ཕྱག་རྒྱ་ཆེན་པོ་ཆོས་སྐུ་མཉམ་དུ་ཐོབ་པ་རེད་ཟེར་དེ་གནས་དེ་རེད། དེ་ནས་ཆུ་ཡན་ལག་བརྒྱད་ལྡན་ཟེར་གྱི་ཆུ་མིག་བྱང་ཆུབ་བདུད་རྩིའི་ཆུ་འདི་འོག་ཏུ་ཆུ་འདི་རེད། ད་ང་རང་ཚོ་གསང་སྔགས་རྡོ་རྗེ་ཐེག་པ་གི་བླ་མ་རྩ་ཆེ་ཤོས་ཡོད་ན་མེད་ན་འཇིགས་བྲལ་ཡེ་ཤེས་རྡོ་རྗེ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་དང་བྱ་བྲལ་རིན་པོ་ཆེ་གཉིས་ཁོང་རྣམ་པ་གཉིས་ཀ་གིས་འདི་ངོས་འཛིན་གནང་གི་རེད། དེ་ནི་ང་ཚོ་ད་ལྟ་བོད་རིགས་སྤྱི་ཚོགས་དེ་ཚོ་གི་ཡན་ལག་ཆུ་མིག་བྱང་ཆུབ་བདུད་རྩི་འདི་ཀི་ལོ་མི་ཊར་70་ཙམ་འགྲོ་དགོས། ལས་ཀ་ཡོད་རེད། འོ་འདི་རུ་འགྲོ་དགོས་འདི་མ་རེད་སོང་། ཡ་གི་གནས་དེ་རེད། གུ་རུ་གི་གནས་ད་ཁོ་རང་རི་སྐྱེས་ཤོས་དྲང་སྲོང་གཅིག་གི་གནས་རེད། མ་གཏོགས་ཅིག་ངོ་མ་ཆུ་མིག་བྱང་ཆུབ་ངོ་མ་ཆུ་འདི་ཡིན་གསུངས་ཁོང་རྣམ་པ་གཉིས་ཀ་གིས། འདི་རིམ་པས་མི་སྲིད་འདི་རུ་དེ་ནས། འདི་རུ་གནས་མཇལ་ལ་ཕྱག་མཆོད་པ་ཕུལ་གསོལ་འདེབས་སྨོན་ལམ་བྱས་ན་ང་རང་ཚོ་ད་ཉོན་མོངས་པ་བདུད་འཆི་བདག་གི་བདུད་གཤིན་རྗེ་གི་བདུད་ཕུང་པོ་བདུད་བདུད་བཞི་ཡོད་ར་བདུད་བཞི་གི་བར་ཆད་ལས་ཀུན་ལས་རྒྱལ་གྱི་རེད་གསུངས་ཏེ། དེ་ནས་ཕྱག་རྒྱ་ཆེན་པོ་ཆོས་སྐུ་མཉམ་དུ་ཐོབ་ཀྱི་ཡོད་གསུངས། དེ་ནས་ང་བཀའ་འདྲི་ཞུས་ཏེ་དེ་བྲག་རི་དེ་ལ་གུ་རུ་རིན་པོ་ཆེ་གི་སྐུ་གཟུགས་ཆ་ཚང་ཅིག་མཇལ་ཡོད་གསུངས་ཏེ། ཨོ་ད་དེ་བྲག་རི་དེ་ལ་ད་ང་ཚོ་རེ་རེ་ཤེས་ཤེས་མོ་ང་ཚོ་ད་དེ་པར་དེ་བརླག་ཚར་སོང་མ་གཏོགས་དེ་ལ་ཐོ་རྒྱབ་བཞག་ཡོད་རེད། དེ་ད་དེ་ཕ་གི་དེ་ཕ་གི་རྡོ་ཆང་ཆང་དེ་གུ་རུ་རིན་པོ་ཆེ་གི་ཁོ་གི་དམ་སློབ་པ་རྒྱ་ཡོད་གི་མ་ལ་ཁོ་ད་གུ་རུ་རིན་པོ་ཆེ་ཐུགས་དམ་ཡོད་པ་ལ་བརྟེན་ནས་དེ་འདི་ཐུགས་ལ་ཁོ་ལ་མེད་བཟོས་བཞག་རེད་ཟེར། འདི་ཚོ་དེ་ནང་ལ་ནུབ་བྱང་མཚམས་ཟེར་རོ། ཨུ་རྒྱན་ཡོད་ཀྱི་ནུབ་བྱང་ནུབ་དང་བྱང་གི་མཚམས་ལ་ཏག་ཏག་ཡོད་རེད་ལ། འདི་ཤར་བྱས་འདི་ནུབ་རེད་བ། འདི་བྱང་རེད། ནུབ་བྱང་མཚམས་ལ་ཏག་ཏག་ཡོད་རེད་དབུ་ཞལ་དེ། གུ་རུ་རིན་པོ་ཆེ་ང་ཚོ་ཞལ་རས་མི་ནོར་བ་ཞལ་རས། ཞལ་རས་དེ་འདི་ན་གུ་རུ་རིན་པོ་ཆེ་བསོད་ནམས་ཉ་ཨུ་རྒྱན་ཡུལ་གྱི་ནུབ་བྱང་མཚམས་ཉི་འོང་ངོ་དེ་ནུབ་བྱང་མཚམས་མ་ཏག་ཏག་ཏིས་ནོ་ཉི་ནུབ་ནིང་བྱང་ནས་རེད་ག། རྒྱུན་ནས་ཀྱི་ནུབ་བྱང་མཚམས་པད་མ་རྒྱས་སུ་འདོན་པ་ལ་ཡང་དཔེ་ཆ་ག་མ་ན་གོ། དེ་འདི་ནང་ལ་གུ་རུ་རིན་པོ་ཆེ་དབུ་བྱས་ཡོད་རེད། མཇལ་སོང་། ཕྱག་གཉིས་འདྲ་ཅན་ད་འདི་ན་ཡིན་ཟེར་གྱི་ཡོད་རེད་ད། འོ་འདི་དབུ་བྱས་འདི་ནང་ལ་རེད་བྲག་ཕུག་འདི། དེ་མཆོད་མེ་བྱང་ཆུབ་འདི་དེ་ནི་ཕ་ཆོས་ལྷ་ཁང་འདི་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་གི་གུ་རུ་རིན་པོ་ཆེའི་ལུང་བསྟན་ལ་བརྟེན་ནས་བཞེངས་པ་རེད། དེ་ལྷ་ཁང་འདི། ལྷ་ཁང་ཆེན་པོ་ཡོད་མ་རེད། དེ་ནས་ཆུང་ཆུང་ཅིག་ཡོད་རེད། ད་ལྟ་ང་ཚོ་རིན་པོ་ཆེ་དགོངས་རྫོགས་ཚོགས་དུས་རིན་པོ་ཆེ་དགོངས་པ་རྫོགས་ལོ་10་འཁོར་བ་དགོངས་རྫོགས་ཚོགས་དུས། ཨོ་ཟི་ལོ་ག་ཅིག་ཤང་ནོ་ཉེ་རེ་ཨེ་ཅིག་ཅན་ནོ་ཉེ་ཨེ་ཅིག་གནམ་ལ་ཡ་ཏི་ན། གནམ་ལ་ཡ་ཅན་ཨེ་ཅིག་སྙིང་ལ་ཡ་ཅིག་ནོ་ཉེ། ཨེ་ཅིག་ཨོ་ཟ་ལ་ནི་མ་ལ་ཉེ་ན་གམ་དི་གམ་དི་ཡ་ཤེ་མི་ནོ་ཉེ། ཨེ་ཅིག་ཨོ་མོ་ལ་གོར་ཤོང་ཟུ་ཅེ་སི་ཉེ་ན་ཀླུ་དམ་དག་ཅིག་ཉེ་ཀླུ་དམ་དག་ཡ་གོར་ཤོང་ཟུ། ཉེ་རང་ཧན་ད་གུ་རུ་རིན་པོ་ཆེ་དངོས་སུ་བཞུགས་འདུག་ཡ། གནས་མདོ་གདན་ས་བཀྲ་ཤིས་ཆོས་གླིང་དགོན་པ་མཇལ་སོང་། ཨ་ནི་ད་ནང་ང་ཚོ་དེ་ནས་འགྲོ་གི་ཡོད། དེ་ལ་ང་རང་ཚོ་དེ་མན་ཏང་ནས་གྲྭ་པ་ཁོང་རྣམ་པ་དེ་བཞུགས་འདུག་ར། ད་ངས་ཕར་ཕིང་ལ་འགྲོ་ཚུར་ཆུ་ལ་འདི་ཚུར་ལོག་ཡིན་ང་ཚོ། ཡང་འདི་བ་ན་ཟ་ནི་མིན། དགོན་པ་མཇལ་སོང་ང་ཚོ། མོན་ཐང་ནས་ཨ་མ་འདི་ཚོ་རེད་ད། ད་དེ་རིང་མོན་ཐང་ནས་ཨ་མ་འདི་ཚོ་ས་ནེ་པཱལ། བན་ཇང་ལ་ར་ས་ཆ་དེ། ཨ་ནི་དོ་བཀྲ་ཤིས་ཆོས་གླིང་དགོན་པ་ལ། ད་ན་བླ་མ་གི་ཞིག་ནས་ང་ཚོ་དེ་མཇལ་ཁ་སླེབས་སོང་འབྱོར་སོང་། དེ་ཁུ་སིམ་པོ་འདུག་ད་ས་ཆ་དཔེ་སྐྱིད་པོ་འདུག་འདི་ཏེས་རི་སྒང་ལ་རེད་ད་མ་ནི་ཡ་ནི་ཡ་ས་ནི། དཔེ་ཁུ་སིམ་པོ་རེད་ཤག་ད་མ་ལུས་ཅན། ད་ཐང་དགོན་པ། ཨོ་དགོང་མོ་བདེ་ལེགས། ཕྱི་དྲོ་བདེ་ལེགས། ད་ནི་ཨ་ནི་ང་ཚོ་ཁྲ་འགུ་དགོན་པ་ད་མ་ལུས་ཅན་དེ་འབྱོར་སོང་། ཨ་ནི་ངོ་མ་ཡིན་ན་ང་པར་དང་དེ་ནི་ལ་བརྙན་ཐུང་ཐོག་ལ་མང་པོ་ཅིག་མཇལ་ཡོད་དེ་དངོས་སུ་དེ་རིང་མཇལ་རག་སོང་། ཨ་ནི་ད་ངས་ང་ཚོ་ཕར་ཕིང་འགྲོ་དེ་ར་གནས་བྱས་ནས་ད་ན་རེ་དགོན་པ་དེ་ཚུར་བྱས་ན་ནི་ཚུར་ལོག་དེ་གོ་སོ། དགོན་པ་དེ་བྱས་ནས་ལོག་ཡོད། འདུ་ཁང་ཕྱོགས་སུ་ཕེབས་ལམ། མ་མ་ན། ན་འུ་ཚང་པོ་ང་དང་དེ་ཉིན་ན་ནང་ནུབ་ཉི་མེ་རེད། དཔེ་རང་ན། དཔེ་རང་ན་ནས་པོ་ལས་ཅིག་ང་དང་སངས་རྒྱས་བཅོམ་ལྡན་འདས་ཁོ་ཚེ་ན་ཁོ་ཚེ་ན་ཅིག་ སྐྱེ་བ་ནག་པ་བྱས་ང་ཚོ་ཚེ་ནག་པ་བྱས་ང་ཚོ་ཚེ་ནག་པ་བྱས། ཨི་ཅག་གོ་ང་དང་ཚོ། རྒྱལ་པོ་བ་ཡུ་གོ་ནེ་པ་གོ་རྒྱལ་པོ་ཁོ་ག་འཁྲུངས་ནི་མེད། འཁྲུངས་གོ་ལས་བུ་གསུམ་ནི་མེད་ད། ང་དང་བུ་གསུམ་ནི་གོ་ལས་ཨི་ཅེ་སྙིང་རྗེ་ཆེན་པོ་ཡིན་རེད། ཨི་ཅེ་ཁ་སང་སྤོབས་པ་ཆེན་པོ་རྟོགས་པ་ཆེན་པོ་ཡིན་གསུམ་ནམ་ད་ཟིན་ན། བུ་གསུམ་ཡག་གོ་ལས། ང་ཚོ་གོ་ང་དང་། བུ་གསུམ་ཅིག་ཨ་ཏི་ད་ཡ་པི་ད་ཡ་པི་ད་ཅིག་ང་དང་སྙིང་རྗེ་ཆེན་པོ་ཡིན་ལ་ཟིན་མ་རེད། སེམས་པ་ཆེན་པོ་ཡིན་དུམ་ད་སེམས་པ་ཆེན་པོ་ཡིན་དུམ། ཝང་ཅིག་པི་ད་ཅིག་ཨུམ་ཡག་གོ་ལས་ཅིག་དེ་སྤུན་གསུམ་ཨ་མ་ཡ་རེད་ཤི་ང་དང་ན་ཉག་ཡ་རེད་ད་རྒྱལ་པོ་བུ་རེད་ཅིག་སེ་མེ་རེད། ཁྱམ་ར་ནི་མེད་ད་ན་ཉག་ཡ་རེད། ན་ཉག་ཡ་རེད་ཤན་འགྲོ་གོ་ལས། ཨེ་ཅི་ཨོ་ཙོ་ང་དང་། སེམས་ཅན་ཏེ། བེ་གོ་ཨ་མ་ཅིག་ཨ་མ་ཅིག་ཅིག་ང་དང་རིམ་ནི། ཨེ་ཅིག་སྟོབས་ཅིག་མ་ལ་བོ། ཨེ་ཅིག་ཤི་ཤོད་ནི་ཡིན་ལ། ཤི་ཤོད་ཀྱི་ལས་ཅིག་ཞོག་པི་ད་ཅིག་སི་གཏོང་ཡ། ཨེ་ཅིག་བེ་ཅིག་སྟོབས་ཅིག་བི་ཉོག་ལས་སྟོབས་ཅིག་ཟར་མ་དེ་ཚོ། ཨེ་ཅིག་ཨད་ན་ཞིང་ནི་མེ་ཨད་པུན་ནི་ཤ། བེ་སྟོབས་ཅིག་སི་ཚོ་དོ་ཉོག་ལས། བེ་ཅིག་ཤ་ཤ་ནི་ཁ་ལག་དེ་མ་གཏོང་ནམ་ཉེ་ནི་མེ། ཨེ་ཅིག་ཅིག་བེ་ཅིག་སྙིང་རྗེ་འཁྲུངས་ར་ཡ། སྙིང་རྗེ་འཁྲུངས་ར་ཨེ་ཅིག་སྙིང་རྗེ་གོ་གཞན་དབང་དུ་ཡ་ཡ། ཨེ་ཅིག་ཅིག་ལོ་ག་ཅིག་གེ་ར་ས་མ་མེ་རེ། ཨེ་ཅིག་བཞུགས། བིར་སྤུན་གསུམ་མ་ར་གེ་ས་ཨེ་ཅིག་ཞོག་པི་ད་ཅིག་སི་ཨད་པུན་ནི་ཤ། ཉི་ཕི་ཀི་རི་དུ་ཤང་ཨོ་ཉི་ཤ་ཐོ་ཉ་ར་ནི་མེ་ཡ། ཡ་རོ་གོ་ལས་ཅིག་ཟིན་ན་ཕི་ཀི་རི་དུ་ཤང་ཉི་ཤ་ཐོ་ཉ་ཡ་རོ་གོ་ལས་ཅིག་བི་ནང་གོ་པི་ནང་གང་ཤུ་ཀྱ་ཅིག་ཟིན་ཉེ་ན་ང་དང་། པི་མི་གེ་ནུ་ཡ་ཡ། སེམས་ཅན་ཏེ་གོ་ལོ་ག་ཉེ་ནི་མེ། པི་ཟེ་ཉེ། ངོ་། བི་ནག་ལུས་ཇི་མི་ཐོང་ད། བི་ནག་ལུས། ལུས་གང་ཇི་མི་ཐོང་ཡ་ཅིག་ཟེ་ཉོག་ལས་ཅིག་མ་ཟ་སོ། པེ་སར་མ་དོ་མེ་ཅིག་སར་མ་དོ་གོ་ལས་ཅིག་གོ་ཟེ་ང་དང་ཟིན་ཉོག་སོ་ཉེ་ན། ཨོམ་ང་དང་། ཤང་། ཨོམ་ང་དང་ཟིན་ཡ་ནག་ལ་རུམ་ནོ། ཤང་ཡ་ནག་ཅིག་བོ་ད་ཀྱ་ཅིག་བི་ནག་ཨོ་ཟོང་གང་བོ་རེ་ཡ། གང་བོ་རེ་ཡ་ཅིག་ཁ་ར་ཤོང་མེ་རེ། ཁ་ར་ཤོང་ཅིག་ཅིག་ཉེ་ག་ཉེ་ཡ། ཉེ་ག་ཉེ་ས་ཅིག་ཅིག་སེམས་ཅན་ཏེ་ཅིག་སི་བེ་ཁ་ར་བ་ཅིག་ང་ལ་ང་ལ་གོ་ལས་ཅིག་བེ་ཙ་དེ་ཙ་དེ་ས་ཅིག་ང་དང་ཟིན་ཉོག་སོ་ལ་ཡོད་རེ་བེ་གོ་ང་དང་། ད་སེ་ང་དང་ཟིན་ཉོག་སོ་རྒྱལ་པོ་བུ་པི་ད་ཅིག་གང་ཟ་སར་མི་དེ། ཤ་གང་ཟ་ས་ཤ་གང་ཟ་ས་གོ་ཅིག་ཨ་མ་ཅིག་ངའི་ཟུ་ནི་མེ་ཅེ་རེ། ཨ་མ་ཅིག་ངའི་ཟུ་གོ་ལས་མི་བུན་ཙི་གཏོང་ནི་ཡིན་ན། ང་དང་ད་ཕུག་རོན་ཉིམ་ནོག་ང་དང་ཟིན་ཡོད། ཀོ་པུ་ཏར། ཀོ་པུ་ཏར། ཨི་ཅོམ་གསུམ་གྱི་ཧུར་གེ་གོ་ལས། པི་ད་ཅིག་ཞམ་བི་ཁོར་གཏོང་ནི་མེ། ཨ་མི། ཨ་མི་ནི། པི་ད་ཅིག་ཞམ་བི་ཁོར་གཏོང་གོ་ལས་ད་ཅིག་ཨ་མ་ཅིག་གི། ད་ངོ་། བུ་ཟི་པི་ད་ཅིག་ངོ་བུ་པི་ད་ཅིག་ད་རེམ་རང་ནོ་མེན་ཉེ་ཡ། ཨ་ཕ་ཞིག་ཨ་རྒྱབ་ཅིག་ཞིག་ཤ་ཐུ་ལས། ཨ་ཕ་རྒྱབ་ཅིག་སི་ཅིག་ད་ནང་སེམས་རེ་མ་ཡ་སྡུག་བསྔལ་མ་ཡ། ཅིག་ང་དང་བུ་ཟི་རེམ་རེ་ཉིན་མེ། ཨི་ཅིག་ཅིག་ཨ་མ་ཟི་དོན་རང་ཅིག་སྡུག་བསྔལ་རག་རག་ཟི་ཅིག་ཡ་ནང་གོ་གཡོ་བ་ཅིག་གང་ཚེ་ཐོང་ནི་མེ་ད། གཡོ་གམ་ཡར་ཚེ་གཏོང་གོ་ལས་ཅིག་མ་གཏོང་ངོ་། ཨེ་ཅིག་ཚེ་གཏོང་གོ་མ་གཏོང་ངོ་ཅིག་བི་དང་ཨ་ཕ་ནི་ཨེ་ཅིག་ཨ་མ་གམ་ར་ནི་མེ་ད་ཡར། ཨེ་ཅིག་གཡོ་དང་མ་གམ་ར་ཚེ་གཏོང་གོ་ལས་ཅིག་བུ་ཟུ་སྤུན་ནི་ཅིག་ཚུར་རོང་གོ་ལས་ཅིག་ང་དང་ཞོག་ཅིག་བློ་ནི་ཉེ་ཡ་ཚུར་རོག་གོ་ལས། ཨེ་ཅིག་ང་དང་ཟིན་གོ་ལས་ཨུ་ཚུ། ཞོག་པ་ཟིན་ཉེ། ཏི་བ་ཅིག་གང་བ་ཤིང་ཟེ་ཀྱང་ཉེ་ཡ་ཞོག་ཅིག་མ་ན་ཉེ། ཨེ་ཅིག་ཨམ་ཅིག་ཅིག་ཁ་གང་ཁ་གང་བ་ཅིག་ཁ་ཟི་རེ་ལས། ཁ་ཟི་རེ་ལས་ཅིག་ང་དང་ཟིན་ཞོག་ཅིག་གང་ཟེ་ས་ནི་ཉེ། ཅིག་ཙ་དེ། ཅིག་བུ་ན་ཁ་ནས། ཡང་ལས་ཅིག་ཨ་མ་ཅིག་ཨེ་ཅིག་འོང་ཡ། ཨེ་བེག་བུ་ཅིག་ཁ་ནི་ཉེ་གཏོང་གོ་ལས་ཅིག་རྒྱལ་དེ་ནི་ཡིན། ཨ་མ་རྒྱལ་དེ་རྒྱ་ཅིག་ཨ་མ་རྒྱལ་དེ་རྒྱ་ཡོད་ལ་ཅིག་ད་ཡོམ་ན་ཟི་ལང་ཡིན་མ་རེད། ཨ་མ་རྒྱལ་དེ་རྒྱ་ཡོད་ཀུ་རེ་གོ་ལས། ཅིག་ནམ་ནུབ་ཡོད་རེད་མ་སྐྱིད་ཐུབ་ཉེ་མེད། ཨ་མའི་ང་སྡུག་བསྔལ་མ་ཡག་བ་ངས་སྐྱིད་ཀ་ན་ནོར་ངས། ཞོག་ཅིག་སོ་ཨ་ཉམ། ཨ་མའི་ང་སྡུག་བསྔལ་མ་ངས་སྐྱིད་དེ་ན་སྐྱིད་ཀ་ན་ནོར་ངས་ཨོ་སོ་ངས་སྐྱིད་ཀ་ན་མི་ངས། ཨི་ཡ་གོ་ལས་ངོ་རྒྱང་ལ་སེ་སེ་གསུངས་དེ་ན་ཉེ་ན། སངས་རྒྱས་བཅོམ་ལྡན་འདས་གོ། ཚེ་ནག་པོ་ཅིག་ང་དང་ཕར་ཕྱིན་དྲུག་གནང་མ་རེད། ཕར་ཕྱིན་དྲུག་ནས་ཅིག་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ཅིག་ཨོ་ཙོ། མཛུབ་གུ་ངོ་སྟོན་ནས་ཉམས་ལེན་ཅིག་ཨོ་ཙོ་གནང་བོར་ངས་སྦྱིན་པའི་ཕར་ཕྱིན་ཉམས་ལེན་ཅིག་ད་ང་དང་སེ་ཡིན་དེ་ནས་ནི་དེ་བཞིན་ནོར། རྒྱུ་ནོར་ལོངས་སྤྱོད་པ་ཆགས་ཡ་ཅིག་ང་དང་སེམས་ཆགས་ཡ་སུ་དུ་མོར་ཉེ་རེ་ཕལ་ཡ། ཨོ་ཡ་ད་ང་དང་ཞིག་དེ་བཞིན་ནོར་ང་དང་ཟིན་ཡག་ཚོ་ཉིན་ན། ད་འཛམ་གླིང་ཡར་རྒྱས་གོ་འཕྲུལ་ཆས་ཡར་རྒྱས་གོ་བས། གཟུགས་མི་ཁྱིམ་འདི་གོ་སུམ་བོར་ཉེ་རེ། ཟ་མ་ལྟོ་འདི་གོ་སུམ་བོར་ཉེ། རྒྱན་མི་པི་འདི་གོ་སུམ་བོར་ཉེ། ཤིན་དེ་རེ་ཨུ་གོ་སུ་ཉེ་ཡ། ཨེ་ཅིག་རྒྱུ་ནོར་གཡོར་ཡོད་ས་ན། ང་དང་། རྒྱུ་ནོར་མ་བསགས་མི་ཡིན་ནོ་བྱས་ད་རྒྱུ་ནོར་ས་ནས་ཀི་དུམ་བོར་ཉེ་ཤིན་དེ་རེ་རྒྱུ་ནོར་ག་ཞེན་ཆགས་མ་ཡང་ཉེ་སེམས་མ་ཆགས་ཉེ་དུམ། རྒྱུ་ནོར་སེམས་མ་ཆགས་ག་ཉེ། ཨེ་ཅིག་སེམས་ཆགས་ཡིན་མི་ནོ་མ་ང་དང་ཞེ་ཅིག་ཀི་རུ་ཟིན་ནོ་ནི་ན། ཨེ་ཅིག་ག་ཟིན་ནི་ནས་མི་ན་ཞིག་ལ་ར་ཡ། ཟིན་ནི་རུབ་ལེང་ལ་མི་ནི་ན། སྦྱིན་པ་ཐོང་ནི་ཅིག་ང་དང་ཡ་སྦྱིན་པ་ཉམས་ལེན་ན་གེ་ཡིན་བོར་ཉེ་ཨོ་ཙོ་ཟིན་ནི་ན་སངས་རྒྱས་བཅོམ་ལྡན་འདས་སི་བི་ན་ལུས་གམ་སྦྱིན་པ་ཐོང་བས་ང་དང་ཨེ་དེ་ནི་དེ་སྦྱིན་པ་ཕར་ཕྱིན་གྱི་ཉམས་ལེན་ཅིག་ཨོ་ཙོ་ཡག་པོ་ཡིན་ཤ་དུམ་ད་ཨེ་ཅིག་ཡ་ག་དེ་མ་ནི་བ་དེ་སི་ཡ་ཡ་ད་དུ་ཆུ་མི་པེ་ཡ་ངའི་བི་ཞིག་པར་ཆེད་དུ་ཡིན་མེད་རེད་བ་དེ་སི་ཨ་ཡི་ཅི་དུམ་ད། ཤིན་ཏུ་རེད། ངོ་རྒྱང་ལ་སི་ཨའི་མེན་ཨུ་ཚིན་ཉག་ནས་དངོས་གནས་ཅིག་ཨུ་ཚིན་ཨུ་ཚིན་མི་ན་ཐོས་ག་ཐོས་ག་མེད་སྒོར་ནམ་ཐོབ་ནས། ཨུ་ཚིན་མི་ན་ཨུ་ཚིན་ད་ཨོ་རོ་ཐོས་ག་དེ་ང་དང་སི་དེ་ཤོང་བ་ཡིན་ན་སི་མོས་པ་ནི་ཨུ་ཡ་མི་ཅིག་དགོས་འདུག་པས་ང་དང་བསམ་བློ་དགོས་འདུག་པས་བསམ་བློ་མི་ཅིག་ཨའི་ཅི་གསུངས་ནས་ན་ཨིན་མི་ཅིག་ཡོད་ཤོད་ཀྱི་མེད་ཐོས་ཡོད་བསམ་གྱི་མེད། ཚེ་ནག་པོ་ཅན་སྦྱིན་པ་ཕར་ཕྱིན་ཉམས་ལེན་བྱེད་ཁོ་ཚོ་རྫོགས་ལ་ཟེར་ཅིག་ཞུ་བ་ཚེ་ཞུ་བ་ཅན་ཅིག་ང་ཚང་ང་ཚང་ཡ། ད་ང་ཡི་ཆོར་དང་ལ་ཆོར་གང་ནས་མ་བབས་ནས། སངས་རྒྱས་མཆོད་རྟེན་གྱི་མ་རེད། སངས་རྒྱས་འོད་སྲུང་གི་རིང་བསྲེལ་འདུ་བའི་རྣམ་ཉག་ཙམ་རེད། སངས་རྒྱས་བཅོམ་ལྡན་འདས་ཡོ་ཡོ་སྐུའི་སྐུ་ལུས། ག་ཟེར་ན་བརྟག་ཞིབ་སྦྱིན་པ་མཐོང་ས་རིང་བསྲེལ་བ་རྒྱལ་པོ་ཚོ་བཞུགས་གནང་མིན་ན། དབུ་རྟེན་ནི་ཡོ་བ་དེ་ཐོས་ངེས། ཨེ་ཅག་བི་ལེ་ཅེ་ཅེ་སངས་རྒྱས་འོད་སྲུང་གི་རིང་བསྲེལ་ཡོད་བཞུགས་གནང་མིན་ན་ཉག་ཙམ་རེད། ད་ནི་བླ་མའི་འོད་རུ་སོང་དེ་ནི། སྐུ་ལུས་སྦྱིན་པ་བཏང་ཡ་བཞུགས་སྐུ་མུ་ཆེ་ཐུག་ག་ཅི་ཨོ་ཚུ་ཤེས་ངོ་ཉེ། མཆོད་རྟེན་བི་ནང་ཅེ་སངས་རྒྱས་དང་སངས་རྒྱས་བཅོམ་ལྡན་འདས་འོ་སྙིང་རྗེ་མཐོང་ཡ་ཅིག་ལུས་སྦྱིན་པ་གཏོང་ཡ་ཅིག་མཆོད་རྟེན་བྱུང་མེད་རེད། མཆོད་རྟེན་བྱུང་མེད་ཅེས་སོ་མཆོད་རྟེན་བི་ནང་ཅེ། ཨ་མ་གར་ཅན་གྱི་ད། ཡ་སི་ཅེ་ཨ་མ། སུ་ཡིན་ཞུ་སོང་ད་གཏོང་ནས། ཞུ་སོང་ད་འདི་བརྗེད་དོ་རེད། ཡ་ཉིམ་ཆུང་ཡིན་ཞུ། ཨ་མ་ནས་ཅ་མ་ནས་ཏུ་གང་ར་ཞོ། ཤུགས་ཁྲི་ཙེ་ཨེ་ཇེ་ཅིག་ཉེ་ཁ་ཨོ་ཡོམ་ནི་ན་ཏུ་ལེ་དེ་ཇེ་དེ། ཐི་ཤོག་དེ་ཐི། ཐི་མོ་ཀྱོན་དེ་མོ་དོན། ཨ་གི་ཇེ་ཏ་ར་ཏ་དེ། ས་ཡ་ཞེ་བེ་དེ་ཇེ་ས་ནི། ཞེ་བེ་དེ་ཇེ་དེ། ཐི་ཇེ་ས་དེ་ཇེ། ཨ་ཙི་ཤ་ཡོ། ཉེ་ཡོ། མ་ཡ། ཉེ་ཐ་ཀར་མོ་ཏོ་དེ་ཇེ་ཡོ། ཁྱེད་དེ་ལ། ཡ་ཨེ་ཞེ་ཟི་ཞེ། ཤོ་ད་ཨ་ནི་ཨ་ནི་ཤོ། ན་ཁོ་ར་ག་ལ་ཨ་མེ་དང་ཁོ་ར་ག་ལ། ང་པི་ཏང་ག་ང་པི་ཏང་ག་ནེ་ག་ཁྱེད་ཚོ་མ་བྱེད་ཉ། ད་ཨ་མ་ང་གསུམ། ད་མི་འདི་ག་ཧ་ངོ་ཏོ་ཡེ་དུ་ཡི་ཐོར། ཤུ་སུ་གུ་དེ་ཨ། ཨ་ནི་ཨ་མེ་འདི་མི་ཤི་གང་ཡོད། ཟེ་ཟེ། ཤུ་འོང་ཚོ་གཏོང་། ཨ། ཁ་དེ་ཤུ་འོང་ཚོ། ཤུ་འོང་ཚོ་ན། མོ་མི་ཟ་གོ་ར་དེ་མ་ཟ།